བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་པ་ཆོས་འཕེལ་ཟེར་གྱི་ཡོད། ང་དགའ་ལྡན་བྱང་རྩེ་གྲྭ་ཚང་ནས་ཡིན། ད་དེ་རིང་ཨ་ནི་ངའི་དེ་བྱེད་སྒོ་སྤེལ་ཡ་དེ་ལ་ད་ལྟ་གི་དེ་Far Out Corner ཟེར་ཡ་ད་ལྟ་གི་དེ་ང་ཚོ་ཤོག་གཟུགས་ཕར་ལྟ་ནས་ནི་འཕྲུལ་སྣང་ལས་སྟངས་སྐོར་ལ་ལྟ་ཡ་ཅིག་དང་། འོ་དེ་དེའི་སྐོར་ལ་འདི་མ་ནི་འགྲེལ་བཤད་ནི་གང་ཐུབ་ཅིག་རྒྱག་ཡིན། ད་དེ་ག་འདྲ་རེད་ཟེར་བ་ན། དེ་ལྟ་ཡ་ལ་ཐོག་མ་དེ་ལ་ནི་ང་ཚོ་ཅ་ལག་དེ་ལ་ག་རེ་དགོས་ཀྱི་ཡོད་ཟེར་བ་ན། ཅ་ལག་དེ་ལ་ནི་ད་ལྟ་གི་དེ་ནི་ཤོག་གུ་འདི་འདྲ་རོ་ཅིག་དགོས་ཀྱི་ཡོད་རེད། འདི་ད་ལྟ་གི་ཤོག་གཟུགས་བྲིས་བཞག་རྒྱུ་འདི་འདྲ། འདི་འདྲ་རོ་ཅིག་དགོས་པ། དེ་ནས་ནི་ལྕམ་རྩེ་ཅིག་དགོས་ཀྱི་ཡོད་རེད། ལྕམ་རྩེ། དེ་ནས་ང་ཚོ་འདི་སྦྱར་རྩི་ཅིག་དགོས་ཀྱི་རེད། སྦྱར་རྩི། ད་སྦྱར་རྩི་ནི་འདི་འདྲ་ཅིག་དགོས་ཀྱི་ཡོད་རེད། ད་འདི་ལས་ནི་འདི་བྱས་ཚར་ན་ཤོག་གུ་ལ་ག་རེ་བྱེད་ཡ་རེད་ཟེར་ན། ནི་འདི་ནི་ཤོག་གུ་འདི་ཁྱེར་ཡོང་ཅིག་ཁོ་རང་གི་ད་ནི་ད་ལྟ་འདིའི་སྒང་གི་རི་མོ་འདི་གཅིག་པུ་འདུག་མཐའ་སྐོར་ར་བྱས་ནས་ཕར་འདུག་གཏུབ་ཡ་རེད། ད་རི་མོ་ཁོ་རང་བཏགས་ནང་ལོགས་འདུག་བྱས་བྱས་ཕར་ནི་འདུག་ཕར་ནི་གཏུབ་ཡ་རེད། འདུག་གཏུབ་དགོས་ཡོད་རེད། ད་འདུག་གཏུབ་ཚར་ན་ཤོག་གུ་ལ་ང་ཚོ་ག་རེ་བྱེད་དགོས་རེད་ཟེར། དེ་ག་ལ་ནི་ད་འདི་འདྲ་ཅིག་སླེབས་ཀྱི་རེད་བ། འདི་གཏུབ་ཚར་ན་ཤོག་གུ་ལ་འདི་འདུག་ནང་ལོགས་ལ་ཡང་འདུག་ལྟེབ་རྩེག་རྒྱབ། ད་གཞན་པ་དེ་འདུག་ཡང་ནང་ལོགས་ལ་ཡང་ལྟེབ་རྩེག་རྒྱབ། ད་ལྟེབ་རྩེག་རྒྱབ་ཚར་ན་ཤོག་གུ་ལ་ནི་ག་རེ་བྱེད་དགོས་ཟེར། འདི་ཟུར་གཉིས་དེ་འདུག་བྱས་རེད། ད་ཁོ་གཉིས་ཁ་ཕྲལ་ནས་འདུག་ད་འདི་སྦྱར་ཚར་ན་ཤོག་གུ་ལ་ག་འདྲ་སླེབས་རེད་ཟེར། དེ་འདི་འདྲ་འགྲོ་སླེབས་ཀྱི་རེད་བ། སྦྱར་ཚར་དེ་གཞུག་ལ་ནི་ག་འདྲ་འགྲོ་བྱེད་དགོས་ཟེར། དེ་ད་ནི་ང་ཚོ་འདི་འདི་འདྲ་འགྲོ་ཆགས་ཡོང་གི་རེད་བ། ད་འདི་ཆགས་ཡོང་དུས་ག་རེ་བྱེད་དགོས་ཟེར། དེ་ག་ལ་ནི་ད་ལྟ་གི་མིག་གི་ལྟ་ས་དེ་ལ་འདི་གི་དཀྱིལ་གྱི་ད་ལྟ་གི་འདི་ཟུར་གདོང་འགྲོ་གི་འདུག་བ་ཅིག་ན་འདུག་བ་ཅིག་འདུག་བ་ཅིག་ལྟ་ན་འགྲིག་གི་རེད། ད་དེ་ནི་ག་འདྲ་ཞིག་ལྟ་དགོས་ཟེར། དེ་ག་ནི་དཔེར་ན་ང་ཚོ་ལག་པ་ནང་ལེན་བསྡད་ན་འགྲིག་གི་རེད། སྤྱིར་བཏང་བྱས་ན་དེ་ཐག་རིང་པོ་ཡོད་ན་ཡག་པོ་ཡོད་རེད། ད་འདུག་སེ་ཕར་ལེན་བྱས་ནི། མིག་ཡ་གཅིག་དེ་འདུག་སེ་ང་ཚོ་ལག་པ་གི་འདུག་སེ་བཀག་ནི་མིག་གཅིག་དེ་གི་འདི་ནང་ལོགས་ལ་ཕར་ནི་གཟིར་བོ་ཅིག་ལྟ་བསྡད་དགོས་ཡོད་རེད། རྒྱུན་རིང་པོ་ཅིག་ལྟ་བསྡད་དགོས་ཡོད། འདུག་སེ་འདུག་སེ་ཕར་དུས་ཚོད་དེ་ཚོ་ལྟ་བསྡད་པ་ན་གང་འཚམ་ཅིག་ནི་ག་རེ་མཐོང་གི་རེད་ཟེར། དེ་ག་ལ་ནི་ཤོག་གུ་དེ་ནི་ང་ཚོ་ནི་གྲུ་བཞི་གྲུ་རྐྱང་ཅིག་པའི་ཤོག་གཟུགས་ཀྱི་རྣམ་པ་རུ་དེ་འདྲའི་གྲུ་བཞི་གྲུ་རྐྱང་ཅིག་མཐོང་ཡོང་གི་རེད། དེ་ནས་ད་ལྟ་གང་འཚམ་ལྟ་བསྡད་པ་ན་བར་དུ་ཅིག་ལ་ཤོག་གུ་དེ་ཡ་ནི་ཟུར་གི་ཡ་འདུག་སེ་ལངས་ཡོང་གི་རེད། དེ་འདྲའི་རུ་ཅིག་མཐོང་གི་རེད། དེ་ནས་ནི་སུ་མགོ་དེ་ཕར་ཚུར་གཡོན་ནས་འདུག་སེ་ཕར་ཚུར་དཀྱོག་ནས་དེ་འདྲ་བྱས་པ་ཡིན་ན་ནི་ཁོ་རང་འདུག་སེ་སྐོར་ར་རྒྱག་གི་ཡོད་བཟོ་འདྲ་དེ་འདྲ་ཅིག་མཐོང་གི་རེད། ད་འདི་ནི་ང་ཚོ་ད་ལྟ་གི་དེ་ནི་ཤོག་གུ་ནི་དེ་Far Out Corner ཟེར་བ་དེ་ན་འདི་བརྒྱུད་ནས་ང་ཚོ་ནི་འཕྲུལ་སྣང་ནས་འོ་དེ་ལྟ་སྟངས་འདི་འདྲ་དེ་འདྲ་ཅིག་རེད། འོ་ཐུགས་རྗེ་ཆེ།